བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5་དང་ཕྱི་ལོ་2018་ལོའི་ཟླ་བ་11པའི་ཚེས་པ་12། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་ཚུགས་ཀྱི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སིག་ཆོས་ལུགས་སྲོལ་གཏོད་མཁན་གུ་རུ་ནཱ་ནག་དེབ་དམ་པ་མཆོག་གི་འཁྲུངས་སྐར་རྗེས་དྲན་མཛད་སྒོའི་ཐོག་ལྷན་ཞུགས་གནང་བའི་སྐོར་དང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པའི་བཤད་གྲྭ་ཐོག་མར་དབུ་འཛུགས་མཛད་སྒོའི་ཐོག་ལྷན་ཞུགས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡོ་རོབ་རྒྱལ་ཁབ་ཁག་གསུམ་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སིག་ཆོས་ལུགས་སྲོལ་གཏོད་པ་པོ་གུ་རུ་ནཱ་ནག་དེབ་དམ་པ་མཆོག་འཁྲུངས་ནས་ལོ་ངོ་550་འཁོར་བའི་རྗེས་དྲན་མཛད་སྒོའི་ཐོག་ལྷན་ཞུགས་གནང་འདུག་དེ་ཡང་རེས་གཟའ་པ་སངས་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་མཛད་དེ། ཕྱི་ཉིན་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བྷའི་བིར་སིང་ས་ཧི་ཏྱ་ས་དན་ཞེས་པའི་བསྟི་གནས་ཁང་དུ། གོང་ཞུས་མཛད་སྒོའི་ཐོག་དབུ་བཞུགས་མཛད་ཡོད་པ་དང་། རྒྱ་གར་གྱི་སྲིད་བློན་ཟུར་པ་ཌོག་ཊར་མན་མོ་ཧན་སིང་མཆོག་ཀྱང་མཛད་སྒོར་ཕེབས་ཞུགས་གནང་འདུག་མཛད་སྒོའི་ཐོག་སིག་ཆོས་ལུགས་རྗེས་འབྲང་པ་གཙོ་བོར་གྱུར་བའི་མི་གྲངས་300་ལྷག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་འདུག All other some ancient Indian sort of spiritual masters, you see, they develop among the different religion, among the religious field, pluralism. So, over 1,000 years, this country kept this religious harmony on the basis of understand or accept pluralism, རེད་པས། Different religious tradition. ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གུ་རུ་ནཱ་ནག་དེབ་དམ་པ་མཆོག་གི་མཛད་རྣམ་དང་འབྲེལ་བའི་འགྲེམས་སྟོན་ཞིག་དབུ་འབྱེད་བཀའ་དྲིན་ཡང་མཛད་འདུག་ཡང་Twitter་དྲ་རྒྱ་གསར་འཛུགས་གནང་མཁན་ཁོངས་སུ་ཡོད་པའི་སྐུ་ཞབས་ཇེག་ཌོར་སི་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་འདུག་ལྡི་ལི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཁ་སང་རེས་གཟའ་ཉི་མའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཐེངས་འདིར་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་དང་ཡོ་ཀོ་ཧ་མ་གྲོང་ཁྱེར་སོགས་སུ་ཆོས་འབྲེལ་དང་ཚན་རིག་མཁས་པ་ཁག་ཅིག་དང་ལྷན་དུ། ནང་པའི་ཚན་རིག་དང་དེང་རབས་ཚན་རིག་དབར་བགྲོ་གླེང་མཛད་རྒྱུ་དང་། ད་ག་ནང་བཞིན་ཉི་ཧོང་གཞོན་སྐྱེས་རྣམས་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་། དུས་རབས་21པའི་གཞོན་སྐྱེས་ཚོའི་འགན་འཁུར་བླངས་ཕྱོགས་སྐོར་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུག་མ་ཟད་རི་ཏཱ་ཀུ་གཙུག་ལག་སློབ་ཁང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མཁས་དབང་གི་ཕྱག་འཁྱེར་འབུལ་ལམ་ཞུ་གཏན་འཁེལ་འདུག་ཡང་རེས་གཟའ་སྤེན་པའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མན་ཌི་རྫོང་ཁོངས་ཅོན་ཏ་ར་བོད་མིའི་གཞིས་ཆགས་ཁུལ་ལ་རྟེན་གཞི་བྱས་པའི་སྔ་འགྱུར་ཟབ་གསང་ཆོས་འཁོར་གླིང་དགོན་པའི་བཤད་གྲྭ་ཐོག་མར་དབུ་འཛུགས་ཀྱི་མཛད་སྒོ་ཞིག་གནང་བ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་SS་ཨ་ལུ་ཝཱ་ལི་ཡ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆེད་ཕེབས་གནང་འདུག་གཞན་ཡང་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་དང་། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ས་ཁུལ་གྱི་བླ་སྤྲུལ་གཙོ་བོ་ཁག་ཅིག་ཕྱོགས་བཞུགས་སྤྱི་འཐུས་རྣམ་པ། ས་གནས་འགོ་འཛིན་རྣམ་པ། དགོན་པའི་སྦྱིན་བདག་ཆེན་མོ་སྐུ་ཞབས་ཀྲེ་རི་ཆེང་སོགས་ཆེད་ཕེབས་གནང་འདུག་མཛད་སྒོ་དེའི་ཐོག་སྐྱབས་རྗེ་ཤར་སྤྲུལ་རིན་པོ་ཆེ་མཆོག་ནས་ད་ཐེངས་དགོན་པའི་བཤད་གྲྭ་ཐོག་མར་འགོ་འཛུགས་གནང་ཐུབ་པ་དེ། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། བསྟན་པའི་སྦྱིན་བདག་ཁག་ད་ག་ནང་བཞིན་རྒྱ་གར་གཞུང་གི་བཀའ་དྲིན་བཅས་ལ་བརྟེན་ནས་ཡིན་པ་གསུངས་འདུག་ད་ལན་དགོན་པའི་བཤད་གྲྭ་ཐོག་མར་འགོ་འཛུགས་ཙམ་དུ་མ་ཟད། རྩོད་བྱུང་རིག་པའི་སློབ་ཚན་གསར་པ་དབུ་འབྱེད་ཡང་གནང་འདུག་སྐབས་དེར་དམིགས་བསལ་སྐུ་མགྲོན་ཆོས་རིག་བཀའ་བློན་མཆོག་ནས། དགོན་པ་དེ་ཐོག་མར་2014་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་མཛད་པའི་སྐབས་སུ། མ་འོངས་པར་དགོན་པ་དེར་ནང་པའི་ལྟ་གྲུབ་སློབ་གཉེར་བྱེད་སའི་བཤད་གྲྭ་བཙུགས་ཐབས་གནང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་ཡོད་པ་བཞིན། འདས་པའི་ལོ་བཞི་ཙམ་གྱི་ནང་དུ་དགོན་པའི་ལས་སྣེ་དང་སྦྱིན་བདག་རྣམ་པའི་བཀའ་སློབ་སྙིང་བཅངས་ཀྱིས་ད་ལན་བཤད་གྲྭ་དངོས་སུ་དབུ་འཛུགས་གནང་ཐུབ་པར། བོད་མིའི་སྒྲིག་འཛུགས་བཀའ་ཤག་དང་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ། ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་འདུག་ལྷག་པར་དུ་Maker Space་དབུ་འབྱེད་ཀྱིས་Artificial Intelligence་ཞེས་རྩོད་བྱུང་རིག་ལྡན་གྱི་སློབ་ཚན་གསར་པ་དབུ་འཛུགས་གནང་བ་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་དུས་རབས་21་གི་ནང་པའི་སློབ་གཉེར་བྱེད་ཕྱོགས་དང་མཐུན་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་ཤིང་བསྔགས་བརྗོད་གནང་འདུག། གཅིག་གི་དགོན་པ་དེ་ད་ལྟ་དེ་ག་ཟིག་གི་རྙིང་པ་དང་དེ་ག་ཟིག་གི་ཆེན་པོ་དེ་འདྲ་མ་རེད་དེ། ལམ་སང་ཁོ་ར་ཅིག་ད་ལྟ་ཚན་རིག་དང་འབྲེལ་བའི་ ད་ད་ལྟ་བཅོས་མའི་ཤེས་རབ་ཞུ་གི་ཡིན་ནའི་འདྲ། ཨ་ནི་འོ་ད་ལྟ་དེ་གང་ལྟར་Artificial Intelligence གི་དེ་འདྲའི་ཅིག་གཞི་རྟེན་འདྲ་ཅིག་བཙུགས་བྱས་ནས་སློབ་ཚན་ནང་བཅུག་བྱས་ནས་བྱེད་ཡ་དེ་བྱས་ཤག་ཨ་ནི་དེ་གའི་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན་པ་དང་དེང་སང་དུས་རབས་21པའི་ང་རང་ཚོ་ནང་པའི་ཆོས་མ་ཉམས་རྒྱུན་འཛིན་བྱེད་སྟངས་དང་ཡོངས་སུ་མཐུན་པ་ཅིག་ཆགས་ཤག་དེ་ཚོ་ལས་འདུག་བྱས་བྱས་བསྔགས་བརྗོད་ཞུ་ཡ་ཡིན། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡོ་རོབ་རྒྱལ་ཁབ་ཁག་གསུམ་ལ་ཊ་ཝི་ཡ་དང་སྦེལ་ཇི་ཡམ། ཧྥ་རན་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་ད་རིང་ཚེས་པ་12ཉིན་རྡ་ས་ནས་ཕེབས་ཐོན་གནང་སྟེ། ཚེས་པ་13ནས་23བར་དུ་ཉིན་གྲངས་10རིང་ཡོ་རོབ་རྒྱལ་ཁབ་དེ་གསུམ་གྱི་ནང་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སོགས་མཇལ་འཕྲད་གནང་རྒྱུ་རེད་འདུག་དེའི་བར་ན་སྤྱི་འཐུས་ཁོང་རྣམ་པ་གསུམ་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཡོ་རོབ་རྒྱལ་ཁབ་ནོར་ཝེ་ནང་བོད་དོན་ཞུ་སྐུལ་གྱི་ལས་དོན་ཡོངས་སུ་གྲུབ་པའི་རྗེས་སུ། ཚེས་པ་8ཉིན་ཌེན་མཱག་ནང་ལས་རིམ་དབུ་འཛུགས་ཀྱིས་ཐོག་མར་ཌེན་མཱག་གྲོས་ཚོགས་སུ་ཌེན་མཱག་ཕྱི་འབྲེལ་ལས་དོན་ཚོགས་པའི་ཚོགས་གཙོ། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ནི་ཧེལ་སི་བོ་ཇོར་གིན་སན་མཆོག་དང་། ཌེན་མཱག་ཕྱི་སྲིད་བློན་ཆེན་ཟུར་པ་དང་། ཌེན་མཱག་ཕྱི་འབྲེལ་ལས་དོན་ཚན་པའི་ཚོགས་མི། སྐུ་ཞབས་ཧོལ་གར་ཁེ་ནིལ་སན་མཆོག་རྣམ་གཉིས་དང་མཇལ་འཕྲད་གནང་སྟེ། ཆུ་ཚོད་2ཙམ་གྱི་རིང་ལ་ཞུ་དོན་ཁག་གི་ཐད་ལ་གྲོས་བསྡུར་ཞིབ་ལྷུག་གནང་འདུག་ད་ག་ནང་བཞིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མངའ་སྡེའི་གྲོས་ཚོགས་ཚོགས་ཁང་དུ། དབུས་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་སྤྱི་ཁྱབ་གཞོན་པ་བཅས་དང་མཇལ་འཕྲད་ཞུས་ཏེ། བོད་དོན་ཞུ་སྐུལ་གནང་བ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གསར་འགོད་པ་ཤེས་ལྡན་མི་སྣ་སོགས་ཁྱོན་མི་གྲངས་40ལྷག་འདུ་འཛོམས་ཐོག་སྤྱི་འཐུས་རྣམ་པས་བཙན་བྱོལ་བོད་མིའི་མང་གཙོའི་བྱུང་རིམ་དང་། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་ཐོག་ལ་ངོ་སྤྲོད་ཞིབ་ཕྲ་གནང་ཡོད་འདུག་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ད་ལྟ་མུ་མཐུད་ཌེན་མཱག་རྒྱལ་ས་ཀོ་པན་ཧེ་གན་དུ་ལས་རིམ་གནང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེའི་ལས་རིམ་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།